རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཨ་མི་རི་ཀའི་ངོས་ནས་སྤྱི་ལོ་2018་ཀྱི་ལོ་ལ་བོད་ནང་དུ་འགྲོ་འོང་འདྲ་མཉམ་དགོས་པ་གི་ཁྲིམས་ཤིག་གཏན་འབེབས་བྱས་ཡོད་པ་དེ་ལོ་རེ་རེ་ལ་དོན་འཁྱོལ་ལྡན་པ་ཡོང་གི་ཡོད་མེད་ཀྱི་ཐད་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་སྙན་ཐོ་ཞིག་བཏོན་གྱི་ཡོད་པ་དང་། ད་ལོའི་སྙན་ཐོ་དེ་ཉེ་ཆར་རང་གྲོས་ཚོགས་ནང་ལ་ཕུལ་ཡོད་པ་རེད། དེ་ནང་བཞིན་ཡང་ཨ་མི་རི་ཀ་གི་གཞུང་གི་ངོས་ནས་བོད་དོན་ལ་འགྲོ་གྲོན་འཕར་མ་ཁ་སྣོན་བྱས་ཡོད་པ་ལ་སོགས་པའི་ཐད་ནས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཞིབ་ཕྲ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་པར་འགན་འགན་འཛིན་ཕུལ་བྱུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཕུལ་བྱུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕུལ་བྱུང་ལགས། ད་སྤྱིར་བཏང་ང་ཚོའི་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་ལོ་རེ་རེ་ལ་སྙན་ཐོ་གཏོང་གི་ཡོད་རེད། བོད་ནང་ལ་ཕར་འགྲོ་ཚུར་འོང་གི་དེ་ད་ལྟ་ཁྲིམས་དེ་ད་འདྲ་མཉམ་དགོས་རྒྱུ་གི་སྒང་ལ་སྙན་ཐོ་གཏོང་གི་ཡོད་རེད་དེ། རྒྱ་མིའི་གཞུང་གིས་དམིགས་བསལ་གྱི་འགྱུར་བ་ཆེན་པོ་བཏང་མེད་པ་ཅིག་སྔོན་མ་གི་སྙན་ཐོ་དེ་ཚོ་གི་ནང་ལ་མཐོང་གི་ཡོད་རེད། ད་ཁྲིམས་དེ་གཏན་འབེབས་བྱས་བྱས་ལོ་4་འགོར་ཡོད་རེད། ད་ལོ་སྙན་ཐོ་ཐེངས་བཞི་པ་དེའི་ནང་ལ་ཅིག་མ་འདྲ་བ་ག་རེ་འདུག་ད་ད་ལོ་2021་ལོའི་གི་ཕར་འགྲོ་ཚུར་འོང་གནས་སྟངས་ཀྱི་ཐོག་སྙན་ཐོ་འདིའི་ནང་གཟིགས་གནང་བ་ཡིན་པས་ན། ཁྱོན་ཡོངས་ཀྱི་ཐོག་ནས་རྒྱ་ནག་གཞུང་གི་བརྒྱུད་རིམ་ཐོག་ནས་ཕར་འགྲོ་ཚུར་འོང་གནས་སྟངས་བཀག་འགོག་བྱས་འདུག་ཟེར་ཡ་འདི་གཏན་འབེབས་བྱས་པ་གཅིག་དང་། གཉིས་པ་དེ་ད་ཨ་མི་རི་ཀའི་གི་གཞུང་གི་ལས་བྱེད་རེད། གསར་འགོད་པ་རེད། མི་སེར་སྤྱིར་བཏང་ཕར་བོད་སྤྱི་ཡོངས་དང་། དམིགས་སུ་བཀར་ནས་བོད་རང་སྐྱོང་ལྗོངས་ལྟ་བུ་ནང་ལ་ཡིན་པས་ན་འགྲོ་ཡ་ཕལ་ཆེར་ཆ་ཚང་མེད་པ་བཟོས་པ་ལྟ་བུ་བཟོས་བཞག་ཟེར་གསལ་འདུག་ལགས་སོ་ལགས་སོ། ད་དེ་སྤྱི་ལོ་2021་ལོ་ལ་དམིགས་བསལ་གྱི་དམ་དྲག་དེ་འདྲའི་བྱས་ཡོད་རྒྱུ་བཀོད་ཡོད་ན། ད་ནད་ཡམས་ལ་ཁ་གཡར་བ་དང་དེ་འདྲའི་སྒང་ནས། ལགས་རེད། ད་ལྟ་སྙན་ཐོ་འདིའི་ནང་ལ་ཅིག་རྒྱུ་མཚན་གཉིས་དྲངས་གནང་འདུག་གཉིས་ནང་ནས་གཅིག་དེ་ད་ལྟ་ནད་ཡམས་གནས་སྟངས་རྐྱེན་པས་ཅིག་ཆགས་བསྡད་པ་རེད། གཉིས་པ་དེ་ལ་2020་ཐམ་པའི་ལོ་ལ་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་དེ་སྒོ་བརྒྱབ་པའི། གཞུང་ཚབ་ཆེན་མོའི་ཡན་ལག་དེ་ད་སྒོ་བརྒྱབ་པའི་རྐྱེན་གྱིས་བོད་ས་ཁུལ་ནང་ལ་ཨ་མི་རི་ཀའི་གི་ལྟ་རྟོག་བྱེད་མཁན་ཚང་ཕལ་ཆེ་བ་དེ་པེ་ཅིང་ལ་ཡོད་པའི་གཞུང་ཚབ་ནས་གནང་དུས་ཁོའི་རྒྱང་ཐག་རིང་བ་བཟོ་འདྲ་ཆགས་པ་འདི་རྒྱུ་མཚན་གཅིག་བཞག་ཤག་དེ་ནས་དངོས་སུ་རང་ཅིག་གནས་སྟངས་བྱུང་བ་དེ་ག་རེ་འདུག་ཞུས་པས་ན། ཨ་མི་རི་ཀའི་གི་ད་ལྟའི་2018་ལོ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདི་གཞིར་བཟུང་ཐོག་ནས། གཅིག་ནས་ཕར་འགྲོ་ཚུར་འོང་གནས་སྟངས་འདི་ལ་ག་འདྲ་ཡོད་མེད་ཅིག་གནས་བབ་ཀྱི་ཐོག་ལ་སྙན་ཐོ་བཏོན་དགོས་རེད། སྙན་ཐོ་འདིའི་ནང་གནས་བབ་ཡག་པོ་མེད་པ་ཡིན་པ་ཡིན་ན། འདི་མེད་པ་བཟོ་མཁན་ད་བོད་ལ་བོད་ས་ཁུལ་ཐོག་ལ་ཅིག་ཨ་མི་རི་ཀའི་མི་སེར་འགྲོ་མ་བཅུག་མཁན་བཟོ་མཁན་རྒྱ་ནག་གི་དཔོན་རིགས་ཁག་ལ་ཨ་མི་རི་ཀ་ནང་ལོགས་ལ་ཕེབས་ཡག་གི་ཐོངས་མཆན་བཀག་གི་ཡོད་པའི་གནས་སྟངས་ཡོད། འདི་ད་2020་ཐམ་པ་ནང་ལ་ཨ་མི་རི་ཀའི་གི་འདི་བཀག་འགོག་བྱས་ཡོད་བྱས་བྱས་ཕྱིར་བསྒྲགས་གནང་བ། ད་འདི་ཚོའི་རྐྱེན་པས་རྒྱ་ནག་གི་ལན་འདེབས་བཟོ་འདྲ་བྱས་བྱས་ད་བོད་ས་ཁུལ་ནང་ལ་ཡིན་པས་ནས་ཨ་མི་རི་ཀའི་གི་མི་མ་བཏང་ཡ་བཟོ་ཡ་འདི་འདྲ་འདི་རེད། ད་སྙན་ཐོ་ནང་འགྲེལ་བཤད་འདི་བསྐྱོན་གནང་འདུག་དེ་ནས་ད་ད་ལྟ་བོད་ནང་དུ་འགྲོ་འོང་འདྲ་མཉམ་དགོས་པ་གི་ཁྲིམས་འདིའི་ནང་ལ་ད་གཙོ་བོ་གསར་འགོད་པ། དེ་ནས་ཕྱི་འབྲེལ་མི་སྣ། དེ་ནས་ཨ་རིའི་བོད་པ། ད་ག་ནང་བཞིན་ཡུལ་སྐོར་བ་སོགས་ཚུད་ཡོད་རེད། ད་ལོ་2021་ལོ་ལ་རྒྱ་ནག་གཞུང་གིས་དེ་འདྲའི་གི་ད་མི་དེ་ཚོ་བོད་ནང་ལ་ཡོང་ཡ་བཀག་འགོག་བྱེད་ཡ་ལ་དཔེ་བརྗོད་ག་འདྲ་ག་འདྲ་བཞག་ཤག་འདུག་ད་ལྟ་སྙན་ཐོ་འདིའི་ནང་ཆ་བཞག་པ་2021་ལོའི་ནང་ལ་ཨ་རིའི་གཞུང་ཚབ་ཁང་གི་ད་དེའི་གཞུང་ཚབ་ལས་ཚབ་ཞུ་མ་རེད། ཁོང་བོད་རང་སྐྱོང་ལྗོངས་ལ་ཕེབས་ཡ་ཐོག་ལ་ཅིག་བཀའ་འཁྲོལ་ཞུས་པའི་སྐབས་བཀའ་འཁྲོལ་སྤྲད་མ་བྱུང་ཅིག་གསུངས་གནང་ཤག་དེ་ནས་གསར་འགོད་པ་ལྟ་བུ་ཡིན་པ་ཡིན་ན། རྒྱ་ནག་ལ་ཡོད་པའི་ཕྱི་འབྲེལ་གསར་འགོད་པའི་གི་སྒྲིག་འཛུགས་ཅིག་ཡོད་རེད། ཁོང་ཚོས་ཀྱི་2021་ལོ་ལ་གསར་འགོད་པ་བཞི་བོད་རང་སྐྱོང་ལྗོངས་ཁུལ་བཅའ་སྡོད་ཡོད་ལབ་དུས་ཁོང་ཚོར་བཀའ་འཁྲོལ་རག་མི་འདུག་ཡིན་པ་ཡིན་ནའི་2021་ལོའི་ནང་ལ་རྒྱ་ནག་གཞུང་རང་གིས་གོ་སྒྲིག་བྱས་པའི་གསར་འགོད་པ་འགའ་ཤས་ཅིག་ཉུང་ཤས་ཅིག་མཉམ་དུ་ཁྲིད་བྱས་འདི་བྱས་པ་དང་། འདི་ཚོའི་ལས་མིན་པ་རང་དབང་ཐོག་ནས་གསར་འགོད་པ་འགྲོ་ཡ་དེ་ཁྱོན་ནས་གནང་ཐུབ་མེད་པ་བྱས། ད་ཡུལ་སྐོར་སྤྲོ་འཆམ་ལྟ་བུ་དང་ད་ཨ་རིའི་བོད་མི་ལྟ་བུ་སོགས་རེད་ན་གང་ལྟར་ནད་ཡམས་རྐྱེན་པས་བཀག་འགོག་བྱས་པ་ལ་སོགས་པ་གཅིག་དང་། རྒྱ་ནག་གཞུང་ངོས་ཕྱོགས་ནས་2021་ལོའི་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་ཟེར་ཏེ། འདིའི་ནང་ལོགས་ལ་ཕྱི་རྒྱལ་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་ཕལ་ཆེར་རེད་ཟེར་ཡ་དེ་ཅིག་མེད་པ་ལྟ་བུ་ཆགས་བསྡད་ཤག་རེད། ད་རང་དབང་གི་སྒང་ནས་འགྲོ་ཡ་དེ་ཕལ་ཆེར་དཀོན་པོ་འདྲ་བོ་ཆགས་བསྡད་འདུག་ད་ཁ་ཤས་ཡོད་རྒྱུ་དེ་ཚོ་རྒྱ་མིའི་གཞུང་གི་རྩ་འཛུགས་དང་གྲ་སྒྲིག་གི་ཐོག་ནས་ཨ་ནི་ཡོང་གི་ཡོད་པ། ཨ་ནི་དམིགས་བསལ་གྱི་ད་སྐབས་ད་ལྟ་འདི་དྲ་རྒྱའི་སྒང་ལ་ཁྱབ་བསྒྲགས་བྱེད་མཁན་གྱི་མི་དེ་འདྲའི་རྒྱ་མིའི་གཞུང་གིས་རྩ་འཛུགས་བྱས་ཕྱི་རྒྱལ་དེ་འདྲའི་ད་པོ་ཏ་ལ་གི་མདུན་དང་ལྷ་ས་ད་ལྟ་བ་འགྲོ་གི་ཡོད་པ་དེ་འདྲའི་གི་བརྙན་དེ་འདྲའི་ལེན་གི་ཅིག་བྱས་བོད་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་ཆོག་གི་ཡོད་ཟེར་ཡ་དེ་འདྲའི་ མང་པོ་ཅིག་མཐོང་རྒྱུ་འདུག་ཨ། དེ་ནས་བུ་ཆུང་ལགས་ད་ད་ལྟ་སྒང་ནས་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་ཨ་མི་རི་ཀའི་ངོས་ནས་ད་ལྟ་ད་བོད་ནང་ལ་ཕར་འགྲོ་ཚུར་འོང་གི་ཁྲིམས་དེ་ལག་ལེན་བསྟར་བ་ལ་འགག་རྐྱེན་བཟོ་མཁན་གྱི་རྒྱ་ནག་གི་གཞུང་འབྲེལ་གྱི་མི་སྣ་དེ་ཚོ་ཨ་རིའི་ནང་ལ་ཡོང་གི་མ་བཅུག་ཡ་ལ་བཀག་སྡོམ་བྱེད་ཀྱི་ཡོད་རེད་ཟེར་ཡ་འདི་ཚོ་བརྒྱུད་བྱས་ད་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད། འདི་ཚོ་གི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད་པས་བཟང་ཕྱོགས་ནས། ད་ལྟའི་ཕར་འགྲོ་ཚུར་འོང་ཐོབ་ཐང་གི་ཁྲིམས་འདི་གིས་ད་རྒྱ་ནག་གཞུང་གི་བྱ་སྤྱོད་ལ་ཤུགས་རྐྱེན་ཟེར་ཏེ་དོན་དག་གཉིས་ཐོག་ནས་ཐེབས་ཀྱི་ཡོད་རེད། དོན་དག་གཅིག་དེ་དམིགས་སུ་བཀར་ནས་བོད་པའི་གནད་དོན་དག་དང་འབྲེལ་བ་ཡོད་དུས་ཤུགས་མ་གཏོགས་ཀྱི་ད་ལྟའི་ཕར་འགྲོ་ཚུར་འོང་གི་ཁྲིམས་འདི་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ངོས་ནས་ཐོབ་ཐང་འདྲ་མཉམ་ཡོང་ཡག་གི་དོན་དག་ངོས་ཕྱོགས་ལ་ལྟ་དུས་རྒྱ་ནག་གཞུང་གི་ནམ་རྒྱུན་བོད་ཀྱི་གནད་དོན་ཐོག་ལ་ཅིག་སྐྱོན་བརྗོད་བྱེད་ཡ་ཕྱི་རྒྱལ་རྒྱལ་ཁབ་ཁག་སྐྱོན་བརྗོད་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་འདུག་ཟེར་ཡ་དེ་བརྗོད་བྱ་མེད་པ་ཆགས་པ་རེད། གང་ཞུས་པས་ན་རྒྱ་ནག་མི་སེར་དེ་ཚོ་ཨ་མི་རི་ཀ་ནང་ལོགས་ཡ་བཀག་འགོག་བྱེད་ཡ་དེ་ཡོད་མ་རེད། སུ་ཡིན་ན་ཡོང་ཆོག་གི་རེད། མཐོང་མཆན་རག་པ་དང་དེ་ཡིན་པས་ན་ས་ཆ་ག་པར་ཕྱིན་པ་ཡིན་ན་འགྲིག་གི། ཡིན་པ་ཡིན་ན་ཨ་མི་རི་ཀའི་མི་སེར་ལྟ་བུ་ཡོད་པ་ན་བོད་ས་ཁུལ་སྐྱོད་ཡ་དེ་ལ་ཁག་པོ་ཞེ་པོ་རེད། དམིགས་སུ་བཀར་ནས་བོད་རང་སྐྱོང་ལྗོངས་འདི་ལ་རྒྱ་ནག་གི་མཐོང་མཆན་སྒང་ལ་དམིགས་བསལ་བཀའ་འཁྲོལ་ཅིག་དགོས་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ཕྱི་ལོགས་ཁམས་ཨ་མདོའི་ས་ཁུལ་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་བྱས་པ་ཡིན་པ་ཡིན་ན་རྒྱ་ནག་གི་མཐོང་མཆན་ཁོ་ན་འགྲིག་གི་ཡོད་པ་ལྟ་བུ་རེད། དེ་ཡིན་པ་ཡིན་ན་ད་ལྟའི་སྙན་ཐོ་འདི་ནང་གསལ་བ་ནང་བཞིན་ཁམས་ཨ་མདོ་ས་ཁུལ་དེ་འདྲ་ལ་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་ཕྱི་ལོགས་ས་ཁུལ་ཡིན་པ་ཡིན་པ་ཡིན་ན་བཀའ་འཁྲོལ་མ་སྤྲད་མཁན་འགྲོ་ཡ་འགྲོ་མ་ཆོག་ཡ་བཟོ་ཡ་དེ་འདྲ་ཡོང་གི་འདུག་ཟེར་ཡ་དེ་འདྲ་ཡིན་དུས་ད་བོད་ནང་གི་གནས་སྟངས་འདི་ཨ་མི་རི་ཀའི་མི་སེར་ཐོག་ནས་འཁྱེར་ཡ་གཅིག་འདི་ཆགས་པ་རེད། བག་ཆགས་གཞན་གཅིག་འདི་ཨ་མི་རི་ཀ་དང་རྒྱ་ནག་རང་གི་སྤྱི་ཡོངས་ཀྱི་འབྲེལ་བ་ཐོག་ནས་བག་ཆགས་བྱས་འདྲ་མཉམ་གྱི་ཕན་ཚུན་འདྲ་མཉམ་ཡོང་བ། ད་འདི་ད་ལྟའི་ང་ཚོའི་གི་ཁྲིམས་འདི་གཞི་བཟུང་བྱས་པས་ན་འགྲོ་འོང་གཅིག་པོ་རེད། དེ་ཡིན་ནའི་2020་ཐམ་པ་འདིའི་གོང་ཊྲམ་སྲིད་གཞུང་སྐབས་ལ་ཡིན་པས་རེད། ད་ལྟ་ད་བའི་ཌེན་སྲིད་གཞུང་སྐབས་ལ་ཡིན་པས་ཁྱད་པར་ཅིག་ག་རེ་བྱུང་ཟེར་ན། འདྲ་མཉམ་གྱི་གནས་སྟངས་རྒྱ་ནག་དང་ཨ་མི་རི་ཀ་གཞུང་ཕན་ཚུན་འབྲེལ་བ་དེ་ལ་འདྲ་མཉམ་ཡོང་ཡ་གནས་སྟངས་འདི་ཚོང་འབྲེལ་ཐོག་ནས་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཐོག་ནས་འདི་ཚོ་ཚོགས་ཡིན་དུས། འདི་རྒྱ་ནག་ལ་ད་ནམ་རྒྱུན་རྒྱ་ནག་སྲིད་ཇུས་ག་རེ་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁེ་ཕན་ཆ་ཚང་ཚུར་ལེན་ཐུབ་ཡ་བྱས་རྒྱ་ནག་ནུབ་ཕྱོགས་རྒྱལ་ཁབ་ལ་རྒྱ་ནག་ཁེ་ཕན་གཅིག་ཀྱང་མ་སྤྲད་ཡ་དོན་དག་བཟོ་འདྲ་དེ་བྱེད་པ་དེ་སྔ་ཡིན་པ་ཡིན་ན་སྲིད་གཞུང་འདི་ཚོས་རྒྱ་ནག་ལ་ཅིག་འདིའི་གདོང་ལེན་བྱེད་ཁག་པོ་ར་བྱས་བྱས་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཚོང་གི་ཅིག་ཁེ་ཕན་གྱི་ཡོད་རེད་བསམ། ཡིན་པ་ཡིན་ན་ཊྲམ་སྲིད་གཞུང་སྐབས་ནས་ཁྱད་པར་ཅིག་ག་རེ་བཏང་སོང་ཟེར་ན་ཚོང་གི་ཐོག་ལ་ཡིན་ན་ཕན་ཚུན་འདྲ་མཉམ་ཡོང་ཡ་དེ་ཞེ་པོ་ཟེར་བྱས་ཅིག་རྒྱ་ནག་ལ་ཅིག་ཁྲིམས་ཐོག་ནས་བཀག་སྡོམ་མང་པོ་བྱས་སོང་བ། ད་འདི་བའི་ཌེན་སྲིད་གཞུང་གིས་མུ་མཐུད་ཡོང་དུས་འདི་ཁྱད་པར་ཅིག་ཕྱིན་པ་རེད། ཚོང་འབྲེལ་ད་ག་ནས་གསར་འགྱུར་བརྒྱུད་ལམ་ཐོག་ནས་ཡིན་པ་ཡིན་ན་དེ་སྔ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ཕྱི་རྒྱལ་ཨ་མི་རི་ཀ་ཡིན་པ་ཡིན་ན་ཕྱི་རྒྱལ་རྒྱལ་ཁབ་ཁག་གི་གསར་འགོད་པ་དེ་ཚོ་བོད་ས་ཁུལ་ལ་ཡོང་ཡ་ལ་ཁག་པོ་བཟོས། ཕ་གི་ལ་གཏན་འཇགས་བསྡད་མེད། བོད་ས་ཁུལ་ཙམ་མ་རེད། རྒྱ་ནག་རང་ནང་ལོགས་ཡིན་ན་ཕྱི་རྒྱལ་གསར་འགོད་པ་ལ་ཅིག་རང་དབང་མེད་པ། དཔེར་ན་རྣམ་པ་ཚོ་རླུང་འཕྲིན་ཁང་ལྟ་བུ་ཡིན་ན་ཅིག་རྣམ་པ་ཚོ་བོད་སྐད་གསར་འགྱུར་དགོས་པ་ཅིག་རྒྱ་ནག་ལ་བཞག་ཡ་བཞག་འདོད་ཡོད་པ་ཡིན་ན་རྒྱ་ནག་གཞུང་བཞག་བཅུག་གི་ཡོད་མ། ཡིན་པ་ཡིན་ན་རྒྱ་ནག་གཞུང་གི་དེ་གསར་འགོད་པ་དེ་ཚོ་ཁོང་ཚོ་དེ་རང་དབང་ཆ་ཚང་བེད་སྤྱོད་བྱས་ནས་ཡོང་གི་ཡོད་རེད། ད་འདི་ཡས་འདྲ་མཉམ་གྱི་གནད་དོན་ཐོག་ནས་ད་རྒྱ་ནག་གཞུང་གི་གསར་འགོད་པ་དེ་ཚོ་ལ་དམ་དྲག་ཤུགས་ཆེ་རུ་བཏང་བྱས་ཨ་མི་རི་ཀ་ནང་ལོགས་ལ་འདི་ཡིན་དུས་འདི་གས་ད་ལྟ་ཕན་ཚུན་འདྲ་མཉམ་གྱི་ཐོག་ནས་སྲིད་ཇུས་འདི་ལག་བསྟར་དེ་ཡང་ཁྱོན་རྒྱ་ཆེ་བྱེད་ཐུབ་པ། ད་འདི་ཚོའི་ཐོག་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ཐོག་ལ་བག་ཆགས་འདི་འདྲ་བཞག་ཡོད་རེད། དེ་ནས་བུ་ཆུང་ལགས་ད་ད་ལྟ་རྒྱ་ནག་གི་ད་བོད་པ་གི་ས་ཆ་དང་ཐག་ཉེ་ཤོས་ཨ་ནི་བོད་ནང་ལ་ཅིག་གནས་ཚུལ་ག་རེ་བྱུང་བ་ཡིན་ན་ཡང་ལྟ་ཞིབ་དང་དེ་ཚོ་ལ་ཅིག་ཐག་ཉེ་ཤོས་དེ་ད་ལྟ་ཁྲིན་ཏུའུ་གྲོང་ཁྱེར་ནང་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་ད་ལྟ་ཡན་ལག་ལས་ཁུངས་དེ་ཆགས་ཡོད་རེད། ད་ཡིན་ན་དེ་ཕྱི་ལོ་2020་ལོ་ཡིན་ཕལ་ཆེར་ད་སྒོ་བརྒྱབ་ཚར་བ་དེ་སྒང་ནས་བུ་ཆུང་ལགས་ཀྱིས་གསུངས་སོང་། དེ་ཡིན་དུས་བོད་ནང་ལ་ཨ་རིའི་ངོས་ནས་ཅིག་གནས་ཚུལ་དེ་ཚོ་ལྟ་ཞིབ་བྱེད་ཡ་ལ་དུས་སུ་འགོག་རྐྱེན་དང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གསུང་གི་འདུག་དེ་ནང་བཞིན་གྱི་བོད་ནང་དང་བོད་ནང་ལ་ཕར་འགྲོ་ཚུར་འོང་གི་འདྲ་མཉམ་གྱི་ཁྲིམས་དེ་ལག་ལེན་བསྟར་མ་ཐུབ་པ་རྒྱ་མི་གིས་འདི་ལ་འགོག་རྐྱེན་བཟོ་གི་བསྡད་དུས་སྐབས་ལ་བོད་ནང་གི་དངོས་ཡོད་གནས་ཚུལ་ཕྱི་ལོགས་ནས་ཤེས་ཡ། ད་ཨ་མི་རི་ཀ་གི་ལོ་རེ་རེ་ལ་སྙན་ཐོ་འདོན་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་པ་ཁག་ཡིན་ན་འདྲ། དེ་ནས་ཨ་རིའི་ད་ལྟ་རང་དབང་ཁང་པ་ཡིན་ན་འདྲ། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཡིན་ན་འདྲ། སྙན་ཐོ་གཏོང་གི་བསྡད་རྒྱུ་འདི་ཚོ་ལ་བོད་ནང་གི་གནས་ཚུལ་རག་ཡ་ལ་ཡ་ཅིག་ཁག་རུ་འགྲོ་ཡོད་ན། དེ་ཞེ་དྲག་ཁག་རུ་ཕྱིན་ཡོད་རེད། དེ་མ་ཟད་ད་ལྟའི་ཕར་འགྲོ་ཚུར་འོང་ཐོབ་ཐང་གི་ཁྲིམས་འདི་གཏན་འབེབས་གནང་བའི་2018་ལོའི་སྐབས་ལ་གཏན་འབེབས་གནང་ཚར་བའི་རྗེས་ལ། དེའི་ཁྲིམས་འདི་གི་གཙོ་བོ་འགན་བཞེས་མཁན་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་འདི་ག་རེ་གསུངས་པ་རེད། ཁྲིམས་འདི་བརྒྱུད་བྱས་ད་ཆ་རྒྱ་ནག་གཞུང་གིས་ཅིག་སྔར་རྒྱུན་ནང་བཞིན་ཅིག་ འགན་མ་འཁྱེར་ཡག་གི་བྱེད་ཡག་དེའི་དུས་ཚོད་དེ་ཡོང་གི་མ་རེད། གང་ཡིན་ཞུས་པ་ཡིན་ན་ཁྲིམས་འདི་གཞི་བཟུང་ཐོག་ནས་ཨ་རིའི་འཛིན་སྐྱོང་ནས་ལག་བསྟར་ཅིག་བྱེད་དགོས། ལག་བསྟར་འདི་གི་བག་ཆགས་ཕྱི་ལོགས་ལ་མངོན་གསལ་དོད་པོ་མེད་པ་ཡིན་ན་རྒྱ་གཞུང་གི་ནང་ལོགས་ནས་བག་ཆགས་ཅིག་རྒྱ་ནག་གཞུང་གིས་འཁྱེར་བ་ཡིན་ཙང་ཁོ་ཚོ་གིས་དེ་ལ་གདོང་ལེན་བྱེད་དགོས་རྒྱུ་མཚན་དེ་གཅིག་འདི་ཆགས། དེ་ནས་ཡང་གྲོས་ཚོགས་འཐུས་མི་ད་གྲོས་ཚོགས་གོང་མའི་འཐུས་མི་ཅིག་གིས་ཁྲིམས་འདི་གཏན་འབེབས་གནང་ཚར་བའི་རྗེས་ལ་ཁོ་རང་ག་རེ་གསུངས་ཡོད་ཟེར་ན། གལ་ཏེ་རྒྱ་ནག་གཞུང་གིས་བོད་ས་ཁུལ་བོད་མི་ཚོ་ལ་རང་དབང་ཡོད་པ་བྱས། དེ་ཡི་གེ་ཡིན་པ་བྱས། ཡར་རྒྱས་འགྲོ་གི་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་པ་ཡིན་ན་བོད་ས་ཁུལ་ཚང་མ་དམ་དྲག་འོག་བཞག་དགོས་པའི་རྒྱུ་མཚན་མི་འདུག་རྒྱལ་སྤྱིའི་སྤྱི་ཚོགས་མཐོང་བཅུག་ཡ་བཟོ་དགོས་ཀྱི་འདུག་བ། དངོས་ཡོད་གནས་ཚུལ་ལ་ག་རེ་ཟེར་ན་བོད་ས་ཁུལ་དེ་བྱང་ཀོ་རི་ཡ་ལ་འགྲོ་སྐྱོད་བྱས་པ་ལས་ལྷག་ག་འདུག་ཟེར་ཡ་དེ་བ་ནུབ་ཕྱོགས་ཀྱི་རང་དབང་ལྡན་པའི་གསར་འགོད་པས་ཁོ་རང་ཚོ་གི་མཐའ་སྡོམ་བརྒྱབ་པ་འདི། ད་དངོས་གནས་ཁོ་རང་བདེན་པ་ར་སྤྲོད་རེད་ཤག་ཟེར་དུས་འདིའི་སོ་རོ་དེ་ཡང་ཆབ་སྲིད་ཀྱི་གོ་བརྡ་ཤུགས་ཆེན་པོ་ཡོད་པ་འདི་ད་ལྟ་རྒྱ་ནག་ལ་ལན་འགྲོ་ཐུབ་ཡོད་རེད། རེད། ཨ་ནི་བུ་ཆུང་ལགས། ད་གཅིག་དེ་ད་ལྟ་ངས་ཁྱེད་རྣམ་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྙན་ཐོ་གསར་བ་འདིའི་སྐོར་ལ་ཞིབ་ཚགས་ཀྱི་སྒང་ནས་ད་དབྱེ་བ་ཕྱེ་ནས་དོན་ཚན་ཁ་ཤས་ཅིག་བཏོན་ཡོད་རྒྱུ་མཐོང་སོང་། དེའི་ནང་ལ་གཅིག་དེ། རྒྱ་ནག་གཞུང་གིས་ཨ་རིའི་ནང་ལ་ཡོད་པ་གི་ཨ་རིའི་བོད་པ་དེ་ཚོ་བོད་ནང་ལ་འགྲོ་ཡ་འགོག་རྐྱེན་བཟོ་ཡ་དང་། ཡང་ན་བོད་དོན་འཐབ་རྩོད་ཀྱི་ནང་ལ་ཞུགས་པ་ཡིན་ན་བོད་ནང་ལ་འགྲོ་མི་ཆོག་ཟེར་ཡ་འགྲོ་ཡ་ལ་ཁག་བཟོ་ཡ་དང་། ཨ་ནི་ཨ་རིའི་མི་སེར་དང་ཨ་ནི་ཨ་རིའི་བོད་པ་ད་ལྟ་ཐོངས་མཆན་ཡིག་ཆ་བི་ཟ་དེ་འདྲའི་ཞུ་གི་འགྲོ་བ་ཡིན་ན་ཡང་རྒྱ་ནག་གཞུང་ཚབ་ཀྱིས་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་དེ་འདྲའི་གི་གནས་ཚུལ་བཀོད་འདུག་ད་ཨ་རིའི་བོད་པ་དེ་ཚོ་བོད་དོན་འཐབ་རྩོད་ཀྱི་ནང་ལ་ཞུགས་རྒྱུ་དེ་ལ་རྒྱ་མི་གཞུང་གིས་འགོག་རྐྱེན་བཟོ་གི་ཡོད་པ་འདི་ཉེན་ཁ་ག་འདྲ་འདྲ་བོ་ཅིག་ཡོད་རེད། ད་འདིའི་ནང་ཉེན་ཁ་དེ་ད་ལྟ་ཡང་གསུངས་པའི་དེ་ཚོ་ཚང་མ་ཐད་ཀར་གྱི་ཅིག་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། འདི་ཚོའི་རྐྱེན་པས་དཔེར་ན་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ཅིག་རྒྱ་ནག་གཞུང་གིས་སྤེལ་གྱི་ཡོད་པ་ཁོ་མངོན་གསལ་དོད་པོ་ཞེ་པོ་ཆགས། དཔེར་ན་དེ་ཨ་མི་རི་ཀའི་པ་སེ་ཆ་ཡིན་པ་མི་རིགས་དཀར་པོ་ཅིག་དང་བོད་མི་ཨ་རིའི་མི་སེར་ཡིན་པ་ཅིག་རྒྱ་ནག་གཞུང་ཚབ་ཁང་ཐོངས་མཆན་ཞུ་ག་ཕྱིན་པ་ཡིན་ན་བོད་མི་པ་སེ་ཆ་ཡིན་པ་ཡིན་པ་ལག་ཁྱེར་ཆ་ཡིན་པ་ཡིན་པ་ཡིན་ནའི་བོད་མི་འདི་ལ་དབྱེ་འབྱེད་བྱས་བྱས་ཁག་ཁག་བྱེད་དགོས། ད་འདི་ཚོ་རྒྱ་ནག་གཞུང་ལ་ད་དུང་ང་ཚོ་མུ་མཐུད་བྱས་མི་རིགས་དབྱེ་འབྱེད་ཀྱི་སྐྱོན་འཛུགས་བྱས་བྱས་ལ་འདི་རྒྱལ་སྤྱིའི་གི་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་འདི་ཚོའི་འགྲོ་བ་ཐོག་ལ་ཅིག་མུ་མཐུད་ནས་ཞུ་དགོས་འདི་ཅིག་དེ་ཡོང་ཡ་ཆགས་བསྡད། ད་ལྟ་གཞན་པ་ཅིག་ག་རེ་ཡོད་ཞུས་པ་ན་ད་ལྟ་ཡང་རྒྱུད་ཀྱི་ག་རེ་ཐག་ཆོད་དགོས། ཨ་མི་རི་ཀའི་བོད་མི་ཚོས་དེ་བ། ང་ཚོ་བོད་མི་ཚང་མ་བོད་ཀྱི་རྩ་དོན་ཐོག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཅིག་མཉམ་ཞུགས་བྱེད་འདོད་ཡོད་མཁན་བོད་མི་ཤ་སྟག་ཆགས་བསྡད་པ་རེད། ལགས་སོ། དེ་ནས་བུ་ཆུང་ལགས། ད་སྤྱིར་བཏང་ད་ལྟ་ཨ་རིའི་ནང་གི་བོད་པ་ལ་བོད་ནང་དུ་གལ་ཏེ་འགྲོ་དགོས་ཡ་ལ་ཅིག་ཆོག་མཆན་དང་དེ་འདྲའི་སྤྲད་དགོས་ཀྱི་ཡོད་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་བྱ་འགུལ་ཆེ་ཆུང་གང་ཡང་རུང་བ་ལ་མ་ཞུགས་པ་དེ་ལ་ད་རྒྱ་ནག་གཞུང་གིས་ཐབས་ཤེས་འཐེན་གྱི་ཡོད་པ་དེ་ཁོ་སྙན་ཐོ་འདིའི་ནང་ལ་ཡང་གསལ་བོ་བསྟན་བཞག་འདུག་དེ་ནང་བཞིན་ཨ་རི་ནང་གཅིག་པོ་མ་རེད། ད་ཡུ་རོབ་ཡིན་ན་འདྲ། ཨོ་གླིང་ཡིན་ན་འདྲ། འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ནང་ལ་རྒྱ་མིའི་གཞུང་ཚབ་དེ་ཚོ་གིས་བོད་མི་དེ་ཚོ་ཚུར་བཀུག་བྱས་ལོ་གསར་སྐབས་ཡིན་ན་འདྲ། ག་དུས་ན་དུས་ཆེན་དེ་འདྲ་ལ་ཚུར་བཀུག་བྱས། ཁྱོད་ཚོ་བོད་ནང་ལ་སྐྱོད་དགོས་ཡོད་ན་ཆོག་མཆན་སྤྲོད་ཆོག་ཡིན་ན་ཡང་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ད་ལས་འགུལ་ཆེ་ཆུང་གང་ཡང་རུང་བ། བྱ་འགུལ་ཆེ་ཆུང་གང་ཡང་རུང་བ་ན་ཞུགས་ཆོག་གི་མ་རེད་ཟེར་ཡ་དེ་གཅིག་དང་། ཨ་ནི་གཅིག་དེ་བོད་ནང་གི་གནས་ཚུལ་དེ་འདྲའི་མཐོང་ཐོས་ག་འདྲ་བྱུང་བ་ཡིན་ན་ཕྱི་ལོགས་ལ་བཤད་ཆོག་སོ་སོའི་གདོང་དང་སྐད་དེ་ཚོའི་ངང་ནས་ཕྱི་ལོགས་ལ་བཤད་ཆོག་མེད། དེ་བཤད་པ་ཡིན་ན་ཨ་ནི་ཡ་བོད་ནང་ལ་སྐྱོད་གི་བཅུག་གི་མེད་ལབ་ཡ། ད་དེ་ལོ་ཁ་ཤས་ཀྱི་ནང་ལ་དེའི་གི་ཤུགས་རྐྱེན་དེ་དང་དེའི་གི་གླེང་སློང་བྱེད་ཡ་དེ་ཆེ་རུ་ཆེ་རུ་འགྲོ་བྱས། གོ་ཐོས་ཡིན་ན་ས་གནས་ཁ་ཤས་ལ་བོད་པ་གི་དབུས་རྒྱུན་ལས་ཀྱི་ནང་ལ། བོད་པ་གི་ས་གནས་རྒྱུན་ལས་ཀྱི་ནང་ལ་ཐ་ན་རྒྱུན་ལས་ཡང་འདང་གི་མི་འདུག་ཟེར་ཡ་དེ་འདྲའི་གི་སྐད་ཆ་ཡོང་གི་འདུག་ད་འདི་ཚོ་ད་ལྟ་ཕར་འགྲོ་ཚུར་འོང་གི་འདྲ་མཉམ་དེ་མ་རག་ཙང་ང་ཚོ་གནས་ཚུལ་འདི་འདྲའི་བྱུང་གི་ཡོད་རེད། ད་འདི་ཨ་རིའི་ཁྲིམས་དེ་བརྒྱུད་བྱས་ཅིག་སེལ་ཐུབ་ཀྱི་རེད་པས། ད་ཁྲིམས་ཀྱི་བརྒྱུད་ནས་གང་ལྟར་གནས་སྟངས་འདི་ལ་རྒྱ་ནག་གཞུང་ནང་ལོགས་ཡིན་པས་ན་ཁོ་ཚོ་ལས་བྱེད་སྣ་ཚོགས་ཡོད་རྒྱུ་རེད་བསམ་གྱི་འདུག་ངས་བསམ་པར་ཁྲིམས་འདིའི་ཐོག་ལ་ཁོ་ཚོ་དོ་སྣང་བྱས་ཞིབ་འཇུག་བྱས་བྱས་གང་ལྟར་ཁོ་རང་ཚོའི་གི་ཕ་གི་ནང་ལོགས་དཔེར་ན་ད་ལྟ་བོད་ས་ཁུལ་ཡོད་པའི་བོད་རིགས་ལས་བྱེད་ཁོ་ཚོ་སོགས་ལ་ཆ་བཞག་པ་ཡིན་པ་ཡིན་ན། ཁོ་ཚོས་གི་ཁོ་རང་ཚོ་གི་གནས་སྟངས་འདི་ལ་གཟིགས་གནང་བྱས་ད་ལྟ་འདི་རྒྱ་ནག་གཞུང་གི་མི་རིགས་དབྱེ་འབྱེད་ཀྱི་བྱེད་སྟངས་འདི་གི་ཁོ་ཚོ་ལ་ཅིག་ཁག་པོ་ཡོད་རེད། ང་དེ་སྔ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཁོང་རྒྱ་རི་རིན་པོ་ཆེ་ཁོང་རྣམ་པ་ཚོ་ལྷན་དུ་ཅིག་རྒྱ་ནག་བཅར་བའི་སྐབས་ལ་ང་ཚོའི་མཉམ་དུ་ལས་བྱེད་འདི་ཡང་འཐབ་ཕྱོགས་གཅིག་གྱུར་གྱི་ལས་བྱེད་ཅིག་རེད། ཁོང་རང་ང་ཚོའི་མཉམ་དུ་ཡོང་བའི་སྐབས་ལ་བཀའ་མོལ་ཅིག་ག་རེ་གསུངས་འདུག་ཟེར་ན། ཁོང་རང་འཐབ་ཕྱོགས་གཅིག་གྱུར་ལས་བྱེད་ཡིན་པ། རྒྱ་ནག་གཞུང་ལས་བྱེད་ཡིན་པ་བོད་རིགས་ཅིག་བོད་ས་ཁུལ་ཐེངས་གཅིག་འགྲོ་དུས་དབྱེ་འབྱེད་དེ་འདྲ་བྱུང་སོང་། གང་ཡིན་ཟེར་ན་བོད་མི་ཡིན་པའི་ཆ་ནས་ཁོ་རང་ལས་བྱེད་ཡིན་པ་ཧ་གོ་གི་ཡོད་ས་མ་རེད་བ། འདི་ཡིན་དུས་སེམས་ནང་ལོགས་ལ་རྒྱ་ནག་གཞུང་གི་སྒྲིག་འཛུགས་འོག་ལ་ཡོད་མཁན་མི་གཅིག་གི་སེམས་ནང་ལོགས་ལ་མི་རིགས་དབྱེ་འབྱེད་འདུག་བསམ་པའི་སེམས་པ་དེ་འཁྱེར་ཡོང་གི་རེད། ད་དེ་ཚོ་མུ་མཐུད་བྱས་པས་ན་རྒྱ་ནག་གཞུང་གིས་ཅིག་གང་ལྟར་སྔ་ཕྱི་མ་གཏོགས་ཁྱད་པར་ཅིག་འགྱུར་བ་ཅིག་བཏང་དགོས་ཡ་བཟོ་འདྲ་ཅིག་ཆགས་ཡག་གི་གཞི་ཅིག་ཆགས་འདུག་ད་འདི་མིན་པའི་ཐོག་ནས་གང་ལྟར་ཁྲིམས་འདི་ལྟ་བུ་ཞིག་ཇི་སྲིད་ཅིག་མུ་མཐུད་གནས་པས་ན་ང་ཚོ་ཕྱི་སྡོད་ཡོད་པའི་བོད་མི་ཚོ་ཡིན་ན་སོ་སོས་བསམ་བློ་བཏང་ཡ་འདི་ལ་ཏོག་ཙམ་གཏིང་ཟབ་པ་ཆགས་འདུག་ག་བསམ། གང་ལྟར་སྔ་ཕྱི་ཅིག་མ་གཏོགས་ང་ཚོས་ཅིག་ལྗིད་ཁོག་བཀྱག་བྱས་རྒྱ་ནག་གཞུང་གི་རེ་བ་ད་མཚམས་རེ་སོ་སོ་ཆབ་སྲིད་ལས་འགུལ་གང་མ་ཞུགས་པ་ཡིན་པས་ནས་མཐོང་ཆ་མ་རག་ཡ་བོད་མི་ཡིན་པ་ཚང་ཁོ་ནར་གྱི་མཐོང་ཆ་མ་རག་ཡ་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་དང་བོད་ཀྱི་རྩ་དོན་ཐོག་ལ་སོ་སོས་མུ་མཐུད་བྱས་ནམ་རྒྱུན་ནང་བཞིན་ཅིག་བྱེད་ཡ་དེ་ག་གི་གནད་འགག་ཆེ་ཡོད་མེད་དེ་དགོངས་པ་བཞེས་ཡ་ཅིག་འདི་ཡོང་གི་རེད་བསམ། འདི་མེད་པའི་ཐོག་ནས་དེ་དང་འབྲེལ་བ་ཡོད་པའི་ཐོག་ནས་དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་པས་ན་ཉེ་བའི་ཆར་ལ་རྒྱ་ནག་གཞུང་ཁོང་ཚོའི་གི་སྲིད་ཇུས་ཅིག་ག་རེ་ཟེར་ན། བོད་ས་ཁུལ་གྱི་ནང་ལོགས་གནས་ཚུལ་ཡིན་ནའི་རེད། མིའི་གི་རང་དབང་གནས་སྟངས་སོགས་ག་རེ་ཡིན་པས་ནས་བརྒྱ་ཆ་100་ཐམ་པ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཀླད་ཀོར་ཅིག་ཕྱི་ལོགས་ནས་གནོན་ཤུགས་ཡོང་མ་ཐུབ་པའི་ཟེར་ཡ་ཅིག་དེ་ཡིན་པ་ཡིན་ནའི་བོད་ས་ཁུལ་གྱི་དྲིལ་བསྒྲགས་ནོར་བ་དེ་ཁོ་རང་ཚོ་གཞུང་འབྲེལ་དྲིལ་བསྒྲགས་དགོས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་གང་ཐུབ་ཐུབ་དངོས་ཤུགས་བརྒྱུད་གསུམ་ནས་དཔེར་ན་ད་ལྟ་བཀའ་གནང་མ་ཡང་བཀའ་གནང་མ་འདྲ་ཞིག་འཐབ་ཕྱོགས་གཅིག་གྱུར་གྱི་གཞུང་རྒྱ་ནག་གི་སྡེ་བ། ནུབ་ཕྱོགས་རྒྱལ་ཁབ་ཁག་གི་གཞུང་ཚབ་ཁག་ནང་ཡོད་པའི་བརྒྱུད་ནས་ཁོང་ཚོས་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱབ་ཡ། བོད་མི་ཚུར་བཀུག་ཡ་ཐབས་ཤེས་བྱས་འདི་ཚོ་ཚང་མ་བྱས་ཡ་འདིའི་འོག་ནས་ར་སྲིད་ཇུས་ཡིན་པ་ཡིན་ན་ལོ་ཤས་སྔོན་ལ་ཨ་མི་རི་ཀ་ལྟ་བུ་ཆ་བཞག་པས་ན་རྒྱ་ནག་གཞུང་གི་ད་ལྟ་ད་གསང་བའི་ལས་ཀ་བྱེད་མཁན་ཨ་མི་རི་ཀའི་མི་སེར་ཡིན་མཁན་གཅིག་དེའི་སྐོར་བྱ་བའི་ལས་ཀ་ནང་ཕྱག་ལས་གནང་བྱས་ནིའུ་ཡོག་ཡོད་པའི་བོད་མི་ཚོ་ལ་ཕར་ཚུར་འབྲེལ་བ་བྱས་ཁོ་རང་འཛིན་བཟུང་བྱས་པའི་རྐྱེན་གྱིས་ད་ཆ། ནུབ་ཕྱོགས་ལ་ཡོད་པའི་བོད་མི་ཚོ་ལ་ཡིན་པའི་ནས་ཁོང་ཚོས་ཀྱི་འདི་འདྲས་བཀུག་ཡ་ལས་སླ་པོ་ཆགས་མེད་པ་བཟོ་འདྲ་ཆགས། ང་ཚོ་བཀའ་མོལ་གནང་པའི་སྔོན་གྱི་བདུན་ཕྲག་གཅིག་སྔོན་ལ་ཡིན་པའི་ནས་ཨ་མི་རི་ཀའི་གི་ཁྲིམས་དོན་ལས་ཁུངས་ཐོག་ནས་ཡང་བསྐྱར་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནང་ལ་གནོན་ཤུགས་བེད་སྤྱོད་བྱེད་ཡག་གི་འདི་འདྲས་བརྒྱུད་ནས་མི་འགའ་ཤས་ཅིག་ལ་འཛིན་བཟུང་བྱེད་ཡག་གི་ཐབས་ཤེས་གནང་ནས་འདི་ནས་གནས་སྟངས་གཅིག་དེ་མི་འདི་ཚོས། ཨ་མི་རི་ཀ་ལ་ཡོད་པའི་བོད་མིའི་སྤྱི་ཚོགས་ནང་ལ་ཅིག་གསང་འཛུལ་བྱེད་ཀྱི་འདུག་ཟེར་ཏེ་གསུངས་གནང་འདུག་གང་ལྟར་དེ་ཚོའི་ཐད་གང་ལྟར་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གནས་སྟངས་དེ་ཁག་ཁག་ཁག་འགྲོ་ཡ་དེ་ཡིན་པར་ཇི་སྲིད་གནས་སྟངས་རྒྱ་ནག་གཞུང་རང་ནས་གནས་སྟངས་འགྱུར་བ་མ་བཏང་བར་དུ། ལགས་སོ། དེ་ནས་བུ་ཆུང་ལགས་ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཏན་གྱིས་ད་ཨ་རིའི་གཞུང་གི་འགྲོ་གྲོན་ལ་ད་ཁ་སང་ཚེས་15་གི་ཉིན་ལ་མཚན་རྟགས་བཀོད་ཡོད་རེད། དེའི་ནང་ལ་བོད་པ་ལ་ད་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ད་ལྟ་མ་དངུལ་ཁ་སྣོན་བྱས་འདུག་རོགས་དངུལ་དེ། རོགས་དངུལ་ག་ཚོད་ཙམ་ཁ་སྣོན་བྱས་ཡོད་རེད། ཨ་ནི་དེ་ག་འདྲས་སེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན། ལགས། ད་འདི་ཨ་མི་རི་ཀ་གཞུང་ནས་ལོ་རེ་ད་1980་གྲངས་ད་འདི་ནས་བྱས་ནས་འགོ་བཙུགས་པ་ཅིག་ཆགས་བསྡད་ཡོད་རེད། རོགས་དངུལ་འདི་ལ་རིམ་པ་ཁག་བཞི་ཡོད་རེད། ཁག་གཅིག་དེ་བོད་ནང་ལོགས་ལ་འཛུགས་སྐྲུན་དང་ཡར་ཐོན་གྱི་ཡར་རྒྱས་ཀྱི་ལས་གཞིའི་ཐོག་ལ་ས་ཡ་ད་ལོ་ཕལ་ཆེར་10་ཡིན་པ་ཡོད་བསམ། ད་ལོ་ཟིན་ད་ལོ་ཡོང་རྒྱུའི་ལོའི་ཆེད། ས་ཡ་10་དེ་གཞུང་འཛིན་མ་ཡིན་པའི་ཚོགས་པ་ཁག་འགའ་ཤས་ཅིག་ཨ་མི་རི་ཀའི་གཞུང་ནས་ཅིག་གནང་བྱས་ཁོང་ཚོའི་བརྒྱུད་བྱས་ལས་འགུལ་སྤེལ་ཡག་ཚོར་ཅིག་གཅིག་ཆགས་ཡོད། གཉིས་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་མི་མང་ལ་ཕན་ཐོགས། སྤྱི་ཚོགས་བདེ་དོན་ལ་སོགས་པའི་ལས་གཞི་སྤེལ་ཡག་ལ་ཅིག་རོགས་དངུལ་ག་ལ་གང་འཚམ་ཅིག་ཡོད། ད་ག་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཅིག་འཛིན་སྐྱོང་གི་གནད་དོན་ཐོག་ལ་ཕྱག་རོགས་གནང་ཡག་རོགས་དངུལ་ཕལ་ཆེར་ས་ཡ་3་རེ་ཁག་ཅིག་ཡོད། དེ་ནས་བཞི་པ་དེ་ད་ལོ་གསར་པ་ཅིག་ལ་ཁོང་ཚོ་གང་འདུག་ཟེར་ན། ཨེ་ཤ་ཡ་ས་ཁུལ་ནང་ལ་ཡོད་པའི་བོད་པའི་ད་གཞུང་འཛིན་མ་ཡིན་པའི་ཚོགས་པ་ཁག་བརྒྱུད་བྱས་རྒྱ་ནག་གི་གནོན་ཤུགས་འདི་ཚོ་ལ་གདོང་ལེན་བྱེད་ཡག་གི་ལས་གཞི་སྤེལ་ཡག་ལ་སོགས་པ་འདི་འདྲའི་ཐོག་ལ་ཡང་མ་དངུལ་ཁ་གྲངས་མ་གསལ་བ་ཅིག་ད་ལྟ་འདི་འདྲའི་ཚོར་འདི་ཚོ་བཞི་ད་མང་ཆེ་དེ་དཔེར་ན་བོད་ནང་ལོགས་ཡིན་པས་ན་དེ་ཚོ་ཚང་མ་གཞུང་འཛིན་མ་ཡིན་པའི་ཚོགས་པ་བརྒྱུད་ནས་རང་ནས་ཞུ་བ། བཙན་བྱོལ་སྤྱི་ཚོགས་ཡིན་པ་དེ་སྔ་རང་ནས་ཅིག་དཔེར་ན་རོགས་དངུལ་དང་པོ་འགོ་བཙུགས་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་ལ་འབོད་སྐུལ་གནང་། གྲོས་ཚོགས་འཐུས་མི་ཁོང་ཚོ་འབོད་ནས་བོད་ཀྱི་དཀའ་རྙོག་དེ་རྒྱ་ནག་གཞུང་མཉམ་དུ་ཆབ་སྲིད་ཀྱི་སེལ་ཡ་ཐབས་ཤེས་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན། ཡིན་པས་ནས་ཇི་སྲིད་ཆབ་སྲིད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་བོད་ནང་ལོགས་བོད་མི་རེད། བཙན་བྱོལ་ནང་བོད་མི་དེ་ཚོའི་བདེ་དོན་དོན་ཐོག་ལ་གཟིགས་དགོས་ཡ་དེ་གནད་འགག་ཆེན་པོ་ཡིན་དུས་དེ་ཚོ་གཟིགས་ཡའི་དོན་དག་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ལ་སོགས་པ་འདི་ཚོ་ལ་ཅིག་རོགས་སྐྱོར་གནང་རོགས་བྱེད་ཟེར་བྱས་རོགས་སྐྱོར་འདི་ཚོའི་ད་ངོ་བོ་དེ་ད་ལྟའི་རོགས་རམ་འདི་ཚོའི་ཐོག་ནས་ཡིན་དགོས། འདི་ཚོའི་མང་ཆེ་དེ་ད་དེ་སྔ་ཡིན་དེ་སྔ་ཟེར་དགོས་རེད། ད་ལྟ་ནིའུ་ཡོག་ཡོད་པའི་བོད་ཀྱི་ཐེབས་རྩ་བརྒྱུད་ནས་རེད། ད་བར་སྐབས་ཅིག་ནས་རྡ་རམ་ས་ལ་རང་ལ་ཅིག་གནང་ཡ་འདི་འདྲ་བཟོ་འདྲ་ཅིག་འགྲོ་ལུགས་ཐོག་འདི་ཆགས་བསྡད་པ་འདི་ད་ལོའི་དེ་ཕལ་ཆེར་ད་ག་རང་ཆགས་ཀྱི་རེད་བསམ་གྱི་འདུག་ ལགས་སོ། ཨ་ནི་བུ་ཆུང་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ལྟ་བོད་ནང་ལ་ད་འགྲོ་འོང་འདྲ་མཉམ་དགོས་པ་གི་ཨ་རིའི་ཁྲིམས་དེ་དོན་འཁྱོལ་ལྡན་པ་ཡོང་གི་ཡོད་མེད་ཀྱི་སྙན་ཐོ་དེའི་སྐོར་ལ་ཞིབ་ཅིང་རྒྱས་པ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།